ལགས་སོ། བཀྲ་ཤིས་བདེ་ལེགས། བོད་པ་ཡོངས་སུ་མཆོད་པ་ག་བ་བཞུགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ས་ཐོག་ག་བ་བཞུགས་པའི་ཚང་མ་ལོ་ནས་གུས་པ་བསྟན་འཛིན་རྡོ་རྗེ་ས་གནས་བེ་ལི་ཀུ་པི་ནས་ནི་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་ཀྱི་ལྷ་མོ་རྒྱལ་ལ་བུ་བསྟན་འཛིན་རྡོ་རྗེ། རྣམ་པ་ཚོ་ཤུགས་ཆེ་གི་མིང་འདི་བཤད་ནས་ཞེ་དྲག་ཁ་ཤས་མཁྱེན་གྱི་མ་རེད། ཨ་ནི་ངས་ཞུས་ན་རྡོབ་རྡོབ་དཀར་པོ་ཟེར་མཁན་འདི་ཡིན། དེ་འོ་འདི་བྱས་ད་རིང་ངས་རྣམ་པ་ཚོ་ལ་ཅིག་ཚིག་ཁ་ཤས་ཞུ་ཡས་འདུག་ངས་ད་ལྟ་ཅིག་སྐོར་རྩེད་ཀྱི་འགྲོ་ཡས་ཀྱི་ཅིག་རྣམ་པ་ཚོ་ལ་ཅིག་གནས་ཚུལ་དེ་ཚོ་བཤད་ཡོད། འདི་རྣམ་པ་ཚོས་གསན་རོགས་གནང་ཞུ་ཡས། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས། ཨོ་ད་ད་ལྟ་ངས་འདི་བཤད་དགོས་དེ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ང་ཚོ་འདུག་ད་ལྟ་རྒྱ་གར་ས་ཐོག་སླེབས་ནས་ད་ལོ་70་ཟིན་འགྲོ་གི་རེད། བོད་རང་བཙན་ཤོར་བྱས་འདུག་ང་ཚོ་འདུག་རྒྱ་མིས་ང་ཚོ་རང་རྒྱལ་ཁབ་འཐབ་རྩོད་བྱས་ནས་ཉར་བྱས། ད་དགུང་ལོ་འདི་ག་ཙམ་འགྲོ་གི་རེད། ད་དེ་འགྲོ་དུས་འདི་ག་ལས་མི་གྲོངས་བྱུང་ཡང་མང་པོ་གྲོངས་ཡོད་རེད། ག་འདྲས་ཡིན་ནའི་མང་པོ་བྱུང་བ་རེད། སོ་སོ་བོད་ལ་ལོག་དགོས་བསམ་ལོག་ཡ་དེ་འདྲ་མ་བྱུང་བ་བྱས། དེ་འདྲ་དེ་འདྲ་བྱས་ནས་རྒན་གོག་མང་པོ་ཅིག་ཕྱིན་ཡོད་རེད་ད། ད་ངའི་བསམ་ཚུལ་ག་རེ་བསམ་གྱི་འདུག་ཟེར། ད་ལྟ་ང་ལ་ཞུ་ཡས་རྣམ་པ་ཚོ་ལ་ག་རེ་ཡིན་ཟེར་ན། ད་ད་ལྟ་བར་དུ་ང་ཚོ་དེ་ནས་རྒྱ་གར་ནས་ནི་པའི་ས་ཐོག་ལ་སྐོར་རྩེད་མང་པོ་ཞིག་འགྲོ་ཡོད་རེད། ཁ་ཤས་ཨ་ནི་གོམ་པ་བརྒྱབ་ནས་ཕྱིན་ཡོད་རེད། དེ་ཨ་ནི་དེ་མ་ཟད་ཨ་ནི་ད་ང་ཚོ་སྐད་འབོད་བྱས་ནས་ཨ་ནི་ཁ་ཤས་ཀྱིས་སོ་སོ་གི་རང་སྲོག་བློས་བཏང་དེ་འདྲས་བྱས་ཡོད་རེད། མེ་བརྒྱབ་དེ་འདྲས་བྱས་ཡོད་རེད། དངོས་གནས་དཔེ་མ་སྲིད་པའི་རང་བཙན་ཐོག་ལ་དཔེ་གཟུགས་པོ་བློས་བཏང་ཁོ་ར་བྱས་ནས་སོ་སོ་གི་ད་གལ་ཆེན་པོ་འཛིན་ཡག་མ་ཐུབ། དཔལ་འབྱོར་ཐོག་ནས་གལ་ཆེ་མ་ཐུབ། དེ་འདྲས་དོན་བསམ་པ་ད་དེ་ལས་ད་དངོས་གནས་ངས་དེ་འདྲས་ཅིག་བྱས་པ་ནས་མི་མང་ལ་ཅིག་ཁྱབ་ཀྱི་རེད། འཛམ་བུ་གླིང་ཅིག་ཧ་ཅིག་གོ་འགྲོ་རེད་བསམ། དེ་འདྲས་ཀྱི་ཅིག་སོ་སོ་གི་སེམས་ཤུགས་ཀྱི་ཐོག་ནས་དེ་འདྲས་བྱེད་བྱེད་མང་པོ་ཅིག་བྱུང་རེད། ད་སྐོར་རྩེད་ཟེར་མཁན་དེ་ཨ་ནི་ཁ་ཤས་སྐོར་རྩེད་ལ་ཕེབས་རེད། སྐོར་རྩེད་ཕེབས་དེ་འདྲ་བྱས་ནས་ད་ངེད་ཀྱི་ད་ལྟ་བསམ་ཚུལ་ག་རེ་ཡོད་ཟེར་ན། ད་དུས་ང་ཚོ་གཅིག་གིས་གཅིག་གི་ལག་པ་དུ་ཐལ་མོ་སྦྱར་ནས་བསྡད་ཐལ་ན་རྩ་བ་ནས་རིག་གི་མི་འདུག་བསམ་སོང་ཆོག་ང་རང་ཡིན་ནའི་ད་ལྟ་བོད་གཞུང་ལ་ཅིག་ད་དེ་འདྲ་བྱས་ཨ་ནི་ངེད་ཀྱི་སྐད་འབོད་དང་དེ་འདྲ་ཤུགས་ཆེན་པོ་ཅིག་བྱས་ཀྱི་དེ་འདྲ་ད་ལྟ་གལ་གལ་ངས་ང་རང་ཚོ་བོད་རང་བཙན་གྱི་ཐོག་ལ་དེ་འདྲ་གལ་ཆེ་ཐུབ་མ་སོང་། ད་འདི་ཡིན་དུས་ད་ལྟ་ང་རང་གི་ལོ་63་ཞིག་སླེབས་དུས། ང་རང་ཐབས་ཤུགས་ལ་སྐད་ཆ་ག་རེ་བྱས་སོང་ཆ་ང་ཆུང་ཆུང་ཆུང་དེ་འདྲ་ད་རྡ་རམ་ས་ལ་དེ་དུས་ལ་ཕྱག་ལས་མང་པོ་བྱས་ཡིན། ཕར་ཚུར་རོགས་པ་དེ་འདྲ་བྱས་འགྲོ་ཡ་ད་ཅིག་རོགས་དེ་འདྲ་ད་མང་པོ་བྱས་ཡིན། དེ་ཡིན་ནའི་ད་ད་ལྟ་རྩིས་གཞི་དེ་ག་རེ་ཟེར་ན། ངས་ག་རེ་བསམ་སོང་ན། ད་ང་ཤུགས་ཆེན་པོ་ཅིག་བྱས་ད་ལྟ་བར་དུ་མ་བྱུང་བ་དེ་ངས་ཀྱི་ད་ཏོག་ཙམ་སྔོན་མ་དུ་བ་ལ་ཏོག་ཙམ་འཁྲབ་འཁྲབ་བྱས་དེ་འདྲ་ཏོག་ཙམ་ཡར་ཞིག་སོ་སོ་སྐྱེ་དམན་དང་དེ་འདྲ་ཆགས་ལྡན་དུས་ད་ཡ་ཚོ་སྔོན་མ་དེ་ཕར་བཞག་འཚོ་བ་ཡར་རྒྱས་འགྲོ་ཡ་ལ་དེ་འདྲའི་མི་དང་མཐུན་ལམ་དང་ཨ་ནི་ཡང་ན་ད་སྤྱི་བཏང་གི་འདུག་ཟིན་ད་འཆམ་པོ་བྱེད་སྟངས་དང་ཨ་ནི་གཞུང་གི་ཐོག་ལ་ཏོག་ཙམ་ལས་ཀ་ནས་བློ་བྱེད་ཅིག་གཞུང་དོན་ཐོག་ལ་ཏོག་ཙམ་ཕར་ཚུར་འགྲོ་ཡ་དང་རོགས་པ་བྱེད་ཡ་དང་དེ་འདྲ་བྱེད་ཡ་ཅིག་རེད་བ། འོ་དེ་འདྲ་ཏོག་ཙམ་ཏོག་ཙམ་ངས་རྡ་རམ་ས་ལ་དུ་བ་ལ་ཕར་ཚུར་ཏོག་ཙམ་ཏོག་ཙམ་ཕྱིན་པ་ཡོད་རེད་བ། ཡིན་ནའི་ད་ངས་ད་ལྟ་རྩིས་གཞི་དེ་ངས་ག་རེ་བསམ་གྱི་འདུག་ཟེར་ན། ད་འདི་འདྲ་ཅིག་ངས་ང་རང་རྒྱལ་པོ་ཐོག་ལ་ངས་ཅིག་བྱེད་ཀྱི་ཡིན་ཟེར་གྱི་ར། དེ་འདྲ་ང་བྱེད་སྐབས་གོ་སྐབས་དེ་གས་བྱུང་མ་སོང་བ། ང་རང་གིས་བྱེད་ཐུབ་མ་སོང་། ད་དེ་ཡིན་དུས་ད་ལན་ངས་ག་རེ་བསམ་སོང་ན། ད་ནི་ལོ་དེ་25་ལོ་ལ་ངས་ང་རའི་བསམ་ཚུལ་དེ་གས་ད་སོ་སོ་གི་འཚོ་བ་རེ་ཞིག་སླེབས་སོང་བ། ངས་དེ་བཞིན་ད་མང་པོ་བྱེད་དུས་སྐད་འབོད་དེར་ཕྱིན་རེད། གོམ་པ་རྒྱག་ནས་འགྲོ་ཡོད་རེད། འགྲོ་ཡ་རྐང་ག་རེ་ཞོན་ནས་ཕྱིན་ཡོད་རེད། སྦག་སྦག་ཐོན་ནས་འགྲོ་གས་འགྲོ་ཡོད་རེད། ད་དེ་འདྲའི་ཕྱིན་ཡོད། ད་ཡིན་ནའི་ད་ལན་25་དེ་ན་ང་རང་གི་སེམས་ཤུགས་ག་རེ་ཁྱེར་སོང་། ངས་ཀྱི་འདུག་ཟེར་ནས་སྦག་སྦག་ཅིག་སྤྲོ་སྐྱིད་འགྲོ་ན་བསམ་ན་ང་རང་དེ་ཚོར་བ་ཞིག་སླེབས་སོང་། དེ་ཡིན་དུས་ངས་མི་མང་ལ་ཞུ་དགོས་དེ་ད་ལྟ་གང་ཡིན་ཟེར་ན། ད་25་ནས་སྤྱི་ཟླ་4་པའི་ཟླ་མཇུག་ཞིག་ཏུ་བ་ལ་ངས་འགྲོ་ན་བསམ་ཞིག་གང་ཡིན་ཟེར་དེ་ཡིན་དེ་ལ་ཡ་ཆར་པ་རྒྱག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ལྔ་པ་སྤྱི་ཟླ་ལྔ་པ་དྲུག་པ་ད་དྲུག་པའི་ཟླ་མཇུག་ཏུ་ཆར་པ་རྒྱག་མ་རེད་བ། འོ་དེ་ཡིན་དུས་4་པའི་གི་ནང་ལ་ཅིག་ཏ་རིག་10་15་དེ་འདྲ་ཞིག་འཐེན་ན་བསམ་གྱི་རེད་བ། དེ་འདྲས་ཅིག་ཕྱིན་བྱས་ངས་ཀྱི་ད་འདི་སྐད་འབོད་འདི་དེ་ནས་སྦེལ་ཀོབ་ནས་འགོ་ཚུགས་དགོས་བསམ་གྱི་འདུག་ད་ཁ་སང་ངས་འཆར་གཞི་ཞིག་བྱེད་དུས་ཙམ་པ་དེ་འདྲའི་ཐོག་ལ་ཏོག་ཙམ་ད་ཕོ་གསར་དེ་འདྲའི་ཁ་ཤས་གཉིས་གསུམ་ཞིག་བྱུང་སོང་བ། དེ་འདྲ་ཞིག་ང་འགྲོ་གི་ཡིན། ཁྱོད་ལ་ང་སྐུ་མཁྱེན་ང་ཚོའི་མཉམ་ཞུགས་བྱེད་རེད། ང་འགྲོ་ཡ་ཡིན་ཟེར་ང་ལ་སྦག་སྦག་དང་ཚང་མ་ཡོད་གསུང་གི་འདུག་བ། ཨ་ནི་ངས་ལབ་ཡ་ར་ད་འགྲིག་གི་རེད་ལེ། འོ་ནས་ཁྱེད་རང་ཚོ་དེ་ག་སེམས་ཤུགས་ནས་ང་འདི་ང་ད་100%་ཁོ་རང་འདུག་ད་བློས་བཏང་བྱས་ནས་འགྲོ་ཡ་རྩིས་རྒྱག་གི་ཡོད་ལེ། ང་རང་དགུང་ལོ་ཟེར་ནས་ད་ལོ་63་སླེབས་སོང་། ད་ལན་ལོ་གསར་དེ་ལོ་63་སླེབས་དགོས་ར། ད་སླེབས་པའི་ཉིན་མོ་དེ་ལ་ད་ངས་ཀྱི་ད་ལན་མཐའ་མ་དེ་ང་ད་ལོ་འདི་འདྲ་ཞིག་སླེབས་པའི་སྒང་ལ་ངས་སྤྲོ་སྐྱིད་ཅིག་དེ་ཐག་རིང་སུ་འགྲོ་ན་བསམ་དྲན་བྱུང་བ། ད་འགྲོ་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ལག་པ་ལག་པ་བཞག་བསྡད་ན་འགྲིག་མ་རེད་བ། དེ་འདྲ་ག་དུས་བར་བསྡད་ཀྱིན་པས། ད་ད་ལོ་70་ཕྱིན་ལོ་70་ཕལ་ཆེར་སླེབས་དགོས་ར། ང་ཚོ་རང་བཙན་ཤོར་ནས། རྒྱ་མིའི་འཐབ་རྩོད་ཅིག་འདུག་ཉར་ད། ད་ཕར་འབར་བཞུགས་མཁན་ཚོ་ནི་དཀོན་མཆོག་གསུམ། དེ་རང་དབང་ཡོད་མ་རེད་བ་བསམ་བློ་བཏང་པས་ན། ད་ང་ཚོ་རྒྱ་གར་ས་ཐོག་དེ་ནི་རང་དབང་འདུག་བ། སུ་སུ་ལ་ག་རེ་བྱེད་ནའི་འདོད་པ་འདུག་བ། ཕ་གི་བོད་ལ་བསྡད་མཁན་ཚོ་ཚང་མ་ལ་དཀོན་མཆོག་གསུམ་ཁྱོན་ནས་རང་དབང་ཡོད་མ་རེད། དེ་མེད་དུས་ཙམ་པ་ལ། ང་རང་ཚོའི་འདུལ་བ་ཞུ་མཁན་ཚོ་གི་ཤ་ཚ་ཞིག་སྐྱེ་དགོས་རེད། དངོས་གནས་བྱས་ན་བསམ་བློ་བཏང་པ་ན། ད་རྒྱལ་བ་རིན་པོ་ཆེ་འདི་རྒྱ་གར་ལ་བཞུགས་ནས་ལོ་དེ་འདྲ་ཞིག་འགྲོ་གི་ཡོད་རེད། ད་འདུག་ཟེར་དུས་ཙམ་པ་ལ། ད་ཁོང་ཕ་གི་ལ་ཡ་དཀོན་མཆོག་གསུམ་ང་ཚོའི་གི་བསམ་ཚུལ་དེ་ག་རེ་དགོས་རེད་ཟེར་ན། ང་རའི་བསམ་ཚུལ་དེ་འདྲ་ཞིག་སླེབས་སོང་། ཚོར་བ་དེ་འདྲ་སོང་། ད་ད་ལན་ངས་སྐོར་ར་ཞིག་བརྒྱབ་ཀྱང་ང་ཚོ་མུ་མཐུད་འདི་འདྲ་སྐོར་ར་འགྲོ་ཐུབ་པ་ན། ཉི་མ་གཅིག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གང་ཕ་བོད་ལ་ཕར་ཐད་བྱས། ཕ་གི་ལ་ང་རང་ཚོ་གི་མཉམ་ཞུགས་བྱས་ནས་ཕ་གི་བོད་ལ་རྩེ་པོ་ཏོ་ལ་ལ་ཡ་བཞུགས་ནས་ང་ཚོ་ལ་མ་ཨ་ནི་དེ་མི་མང་ཚང་མ་ལ་ཁོང་གིས་གཟིགས་གནང་སྤྱན་གྱིས་གཟིགས་གནང་བྱས། ཨ་ནི་ང་ཚོ་དུས་བཀའ་སློབ་ཅིག་གནང་ཡ་དང་ཁོང་གིས་ཆོས་གསུང་ཡ་དེ་འདྲ་ཞིག་གོ་སྐབས་ཅིག་རག་ཡ་གི་ཐབས་ཤེས་ཅིག་བྱས་ཏེ་ང་རང་ཚོ་ལག་པར་འདུག་ད་ང་ཚོ་གཅིག་བྱེད་ཡིན་བྱེད་ཡིན་ཟེར་ཁ་ནས་བཤད་བསྡད་པ་དེ་ལག་ལེན་བསྟར་རོགས། དངོས་གནས་བྱས་ན། ད་ང་རང་བསམ་ཚུལ་འོ་འདི་འདྲ་ཞིག་ཡོང་ཡ་གི་དེ་ཕ་ནས་སུ་གཟིགས་ཡ་ཁོང་མགྱོགས་པོ་ཞིག་ཕ་གིའི་རྩེ་པོ་ཏོ་ལ་སྒང་ལ་བཞུགས་བྱས་ང་རང་ཚོ་མི་མང་ཚང་མ་ལ་གཟིགས་བྱས་བཀའ་སློབ་གནང་ཡ་དེ་ཆོས་གསུང་ཡ་དེ་འདྲ་ཞིག་གི་གོ་སྐབས་ཅིག་བཟོ་ཐུབ་ཡ་གི་སེམས་ལ་དེ་འདྲ་ཞིག་གི་དེ་ཚོར་བ་སྐྱེས་བྱས་ངས་སྐོར་ར་དེ་འགྲོ་གི་ཡོད། ད་འགྲོ་ཡ་རྒྱུ་མཚན་དེ་སྐོར་ར་འགྲོ་ཡ་རྒྱུ་མཚན། ད་དགུང་ལོ་ཆེན་པོ་ཕེབས་ཚར་བ། ཁོང་དགུང་ལོ་90་ཟེར་ཕེབས་ཡོང་བ། ད་ད་ལྟ་སྤྱིར་བཏང་ཕེབས་དུས་ཙམ་པ་ཁོང་གི་ད་ལྟ་ཁོང་ང་ཚོ་དཔེ་མ་སྲིད་བསོད་བདེ་ཆེན་པོ་རེད། ད་བོད་པ་སངས་རྒྱས་ནང་པ་སངས་རྒྱས་ཟེར་ཏེ། ང་ཚོ་ལ་མ་གཏོགས་ད་ལྟ་སྐུ་རློན་པ་སངས་རྒྱས་འདུག་ཞབས་ཐང་འདུག་ཟེར་ནས་ས་ག་ལ་ཕེབས་བྱས་སུ་ཡོད་རེད། གཞན་པ་ལུང་པ་སུ་གཅིག་ལ་མེད་པ། རྒྱལ་ཁབ་གཞན་དག་གཅིག་མེད་པ། སྟོན་ཡ་མེད་པ། ད་ང་ཚོར་འདི་འདྲའི་ཞིག་ནུས་པ་སྟོན་ཡ་ཡོད་དུས་ཙམ་པ་ལ་ཡ་ང་ཚོས་འདི་ལ་ཆ་འཇོག་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་བ། མི་མང་རུག་རུག་བྱས་ནས་ད་དཀོན་མཆོག་མགྱོགས་པོ་ཅིག་རང་བཙན་སླེབས་ཐུབ་ཡ་གི་འདི་ཐབས་ཤེས་བྱེད་དགོས་དེ་ང་རང་ཚོ་མི་མང་ཚང་མའི་ལག་པ་རེད་བ། ཁང་པ་བརྒྱབ། སྒ་མོ་བཏབ། ཤིང་སྡོང་ལོ་བཅུ་ཟེར་འདྲ་སྒུག་བཏབ་བྱས་དེ་ནི་མ་རེད་བ། དངོས་གནས་བྱས་ན་དཀོན་མཆོག་གསུམ། ལྟོ་གོས་རེ་བཟོ་དགོས་རེད་དངོས་གནས། ཡིན་ན་རང་བཙན་ལ་འདི་ནང་ལོགས་ལ་འཚོ་བ་དེ་སླེབས་དགོས་རེད་དངོས་གནས་བྱས་ན། ཁ་ཤས་ཤིག་སྒང་ལ་འདི་ལས་ཀ་ཡིན་པ་འགྲོ། ཁ་ཤས་ཁྱོན་ནས་འཚོ་བ་མེད་རྒྱུ་འདྲ་བོ་ཅིག་ང་རྒྱ་གར་ལ་སྐྱིད་པོ་འདུག་ཟེར་དེ་ང་དེ་འདྲ་འདུག་བ། དེ་ཡག་པོ་མ་རེད་བ་དངོས་གནས་བྱས་ན། ད་སྡུག་ཅག་བྱེད་མཁན་ད་ཁོ་སྡུག་ཅག་ཁོ་རང་བྱེད་བསྡད་ཀྱི་རེད། ཁོ་རང་གི་གཡུག་ཞིག་ཁོ་རང་སྡུག་ཅག་ཞིག་ཁོ་རང་བྱེད་རེད། ཉི་མའི་ཁོ་རང་ཟེར་ཁོ་རང་བྱེད་རེད། ང་རང་ཚོའི་སེམས་ཤུགས་ལེན་མཁན་འབྱོར་བ་འདི་100%་ཐམ་པ་གང་ལྟར་མུ་མཐུད་ནས་སྐོར་ར་དེ་འགྲོ་དགོས་དེ་རྒྱུ་མཚན་ངས་ཆགས་ཀྱི་འདུག་དེ་འདྲའི་ཕྱིན་པས་ན་ད་ལྟ་ང་ཚོ་འཛིང་ནས་ཐུབ་མ་རེད། དངོས་གནས་རྒྱ་མི་ལ། འོ་ཡ། ཨ་ནི། དཔལ་འབྱོར་ཐོག་ནས་ཐུབ་ཀྱི་མ་རེད། ད་ང་ཚོ་བྱེད་ཡ་ཁྱད་མེད་པ། ད་ལྟ་བར་དུ་དེ་རྒྱ་གར་དུ་བཞུགས་བསྡད་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་བཀའ་དྲིན་འདི་དག་དཀོན་མཆོག་གསུམ་པོ་མཁྱེན་ནོ། གལ་སྲིད་ཁོང་འདི་འདྲའི་མ་བཞུགས་པའི་གནས་ཚུལ་རེ་ཆགས་པས་ན། སྐྱག་པ་ཁྲིད་དེ་ང་ཚོ་ལ། དངོས་གནས་སུ། ད་ལྟ་ཨེ་འདྲ་བསྡད་ཀྱི་འདུག་ཨ། གལ་སྲིད་ཁོང་གནས་ཚུལ་ཅིག་རེ་ག་བྱེད་ད་དཀོན་མཆོག་གསུམ་ཨེ་འདྲ་ཅིག་བསྡད་ཀྱི་མ་རེད་ད། ལམ་སང་གདོང་རྒྱག་ཤོར་ཉེན་ཁ་རེད། དཔེ་མ་སྲིད་ཉེན་ཁ་ཆེ་པོ་ད། འོ་འདི་ཡིན་དུས་ད་ལྟ་ནས་ང་ཚོ་གི་ད་རིག་པ་བསྒྲིམས་ནས་དངོས་གནས་ངའི་བསམ་ཚུལ་དེ་ག་རེ་འདུག་ཟེར་ན། སྐོར་རྩེད་འགྲོ་ཡ་ད་གང་མང་མང་ལོ་རེ་ལོ་རེ་ལ་ཤར་དགོས། ཐེངས་མ་གཅིག་གཉིས། ལོ་རེ་ལ་ཐེངས་མ་གཉིས་ཐེངས་མ་གཉིས་དེ་ཏན་ཏན་འགྲོ་དགོས་འདུག་འདི་འགྲོ་བ་ཡིན་ན་ང་ཚོ་འཛིང་ཐུབ་མ་རེད་དེ། ང་ཚོ་སྦག་སྦག་བཏང་འགྲོ་དུས་ཙམ་པ་ཤོག་གུ་དེ་བཀྲམ་སྟེ་ཤོག་གུ་དེ་འདྲ་ཀ་ལམ་ཅིག་བྲིས་བཞག་རེད་བ། དེ་བྲིས་རྒྱུ་དེ་ཤུགས་ཞེ་པོ་རེད་ད། མིག་འདུག་ཀློག་རོགས། ཀློག་དུས་ཙམ་པ་ག་བ་ག་བ་ཁྱབ་གི་རེད་ད། ད་ཡུ་ཊུབ་ནང་གཅིག་འགྲོ་ཤོག་ན་འཛམ་བུ་གླིང་ཁྱབ་འགྲོ་རོགས། ད་འཛམ་བུ་གླིང་ཁྱབ་དུས་འཛམ་བུ་གླིང་གི་སྙིང་རྗེ་སྐྱེ་གི་རོགས། དངོས་གནས། དངོས་གནས་རྒྱལ་ཁབ་ཉམ་ཆུང་དེ་དངོས་གནས་གོང་ས་མཆོག་གི་མི་སེར་དེ་ཚོ་ད་དུང་རང་བཙན་རག་མི་འདུག་ད་དཀོན་མཆོག་ང་ཚོ་གཅིག་བྱེད་དགོས་འདུག་ཨ་ཟེར་ནས་ཁོ་ཚོ་ཕ་ག་ཡིན་ནས་སྙིང་རྗེ་སྐྱེས་ནས་སེམས་ཤུགས་སླེབས་བྱས་ང་ཚོ་རོགས་པ་བྱེད་ཉེན་ཁ་རོགས། ད་ང་ཚོ་འདི་འདྲའི་ནུས་པ་ཞིག་མ་ཞིག་བཏོན་ཡོད་མ་རེད་པ། ད་ཤ་འཛིང་དང་གལ་ཆེ་ཐུག་མ་རེད་པ། ད་འདི་ཡིག་ཐོག་ཐོག་འདི་ཕྱིན་པ་ཡིན་ན། ལོ་དང་ལོ་རེ་ལོ་རེ་སྐོར་ལ་ཐེངས་མ་གཉིས་གསུམ་སྤྲོ་སྐྱིད་འགྲོ་རྐྱང་ཅིག་དང་། ཉི་མ་གཅིག་སྐྱིད་པའི་ཉི་མ་ཤར་གྱི་རེད་བསམ་གྱི་ངས་དངོས་གནས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བྱས་རྩེ་པོ་ཏོ་ལ་སྒང་བཞུགས་ནས་མ་ཟེར་བྱས་མི་མང་ཚང་མ་འདུག་སེ་ཨ་འདྲས་བཞུགས་བྱས་ཨ་འདྲས་བསྡད་བྱས་ཨ་ནི་ཁོང་གིས་གསུང་ཆོས་གནང་ཡ་ད་ད། སྐྱིད་པའི་ཉི་མ་ཤར་ད་ག་ཚོད་སྐྱིད་པོ་ཡོད་ད། དངོས་གནས་བསམ་བློ་བཏང་པའི་ད་ཡིན་ད། འདི་བ་སླེབས་ཅིག་བསྡད་བྱས་དཀོན་མཆོག་ཁ་ཤས་དེ་འཚོ་བ་དེ་མེད་དེ་ཤོ་ར་རྒྱབ་མ་ར་སྦ་ར་རྒྱབ་མ་ཅང་རྒྱབ་ཏག་སེ་རྒྱབ་འདི་འདྲ་བྱས་ན་ཡག་པོ་མ་རེད་པ་བསམ་བློ་བཏང་པའི། འདི་བ་ཆུང་ཆུང་ཅིག་འདུག་ཆ་གཏོང་བ་ཚོ་དང་ཆུང་ཆུང་ཅིག་འདུག་བ་ལ་ཁ་མ་རྐྱང་རྐྱང་རྒྱབ་བསྡད་འདུག་འདི་ཡག་པོ་མཐོང་མི་འདུག་ངས་དཀོན་མཆོག་གལ་སྲིད་ཁ་མ་རྒྱབ་པ་ནི་གལ་ཡ་མ་རེད། སྤྱིར་བཏང་ད་ག་ཟེ་དེ་ང་ཚོ་གི་གསང་བ་སྲིད་ཇུས་ག་རེ་ཟེར་ད། འདི་གི་ཐོག་ལ། ཁ་ཆག་ང་ཚོ་གི་ད་འདི་ཟེར་དོ། སྲིད་ཀྱི་ཐོག་ལ་སྐད་ཆ་བཤད་ཡོད་དོ། དེ་ཆོ་མི་འདང་ཞེ་དྲག་ཧ་མ་གོ་ན་སྐད་ཆ་བཤད་རྒྱུ་ཡོད་མ་རེད་དེ་ཚོ། ཀྲིག་གི་ཀྲིག་ཁོང་ཁྲོ་ལངས་འདྲ་མ་རེད་ཟེར་པ་རོ་ལ་འདི་འདྲ་མང་པོ་ཞིག་ཚོགས་འདུ་ཚོགས་ཅིག་བཤད་དེ་དོ། སྲིད་དོན་ཐོག་ལ། སྲིད་དོན་ནི་ཁ་ཤས་ནི་གལ་གི་མགོ་ཚུགས་མི་འདུག་ཁ་ད་ག་འདར་འདར་མ་འདུག་ཅི་ཧ་གོ་མི་འདུག་འགྲོ་སྟངས་དེ། འོ་འདི་འདྲ་རྩ་བ་གནང་རྒྱུ་མི་འདུག་ང་ཚོ་དཀོན་མཆོག་ ད་ངས་ཞུ་ཡ་ཏིག་ཏིག་ད་ག་རེ་ཡིན་རེད་བ། ང་ཚོ་གང་ལྟར་ག་རེ་ཡིན་མིན་ནས་ངས་དེ་འདྲ་འགྲོ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་མགྱོགས་པོ་ཅིག་ཕར་ང་ཚོ་ལྷ་ས་དངོས་གནས་རྩ་པོ་ཏ་ལ་སྒང་ལ་བཞུགས་ཡ་ཅིག་དེ་འདྲ་ཕེབས་ཐུབ་མགྱོགས་པོ་ཐེབས་ཐུབ་དང་ཕ་ནས་ཚུར་གཟིགས་ཡ་མི་མང་ལ་བཀའ་སློབ་གནང་དང་གསུང་ཆོས་གནང་དང་ཨ་ནི་བྱིན་རླབས་གནང་ཡ་དེ་དུས་ཚོད་དེ་བཟོ་ཡ་དེ་ང་རང་ཚོ་མི་མང་ལག་པ་འདུག་ད། དངོས་གནས། ད་ཁོང་དགུང་ལོ་113་བཞུགས་ཡོད་ཟེར་དུས་ཨ་མདོ་ལུང་བསྟན་འདྲ་པོ་ཞིག་འདུག་ཟེར་ནས་ད་གནས་ཆུང་གི་འདུག་གནང་བ་རེད་པ། བཞུགས་ཡོད་གསུང་གི་རེད་པ། ད་འདི་ནང་བཞིན་གྱི་ནི་ང་ཚོས་འདི་འདྲ་ཞུ་གི་ཡོད་རེད་ཟེར་ནས་ད་ག་རང་སྒུག་བསྡད་ཡ་མ་རེད་པ། ཤུགས་བཏང་ར། འོ་འདུག་ཟེར་ནས་ངས་འདུག་ཟེར་སྤྲོད་དགོས་འགྲོ་བ་རྒྱུ་མཚན་དང་ད་ལྟ་བར་དུ་སྤྲོད་མཁན་ཕྱིན་བ་འདི་ཚོ་ཕྱིན་བ་ལ་མི་མང་གིས་མཉམ་ཞུགས་བྱས་ནས་འགྲོ་ཐུབ་རེད་མ་གཏོགས་མི་མང་མཉམ་ཞུགས་མེད་པ་ནི་ག་འདྲས་འགྲོ་གི། འགྲོ་ང་ཁོ་སེམས་ཤུགས་ཡོད་མེད་ན་ཁོ་ལ་དངུལ་བཏང་ཡོད་མེད་ན་མི་མང་རོགས་མེད་ན་ག་འདྲས་འགྲོ་ཐུབ་རེད། འགྲོ་ཐུབ་མ་རེད། ད་ལྟ་བར་དུ་སོ་སོ་དེ་མི་ཚང་གཅིག་གི་སྦྱིན་བདག་ཐོན་རེད་ཟེར་ནས་བོད་རང་བཙན་ཐོབ་དང་སྦྱིན་བདག་ཐོན་རེད་དེ་འདྲའི་ཕྱིན་པ་རེད་ལབ་དེ་གོ་ཡ་མི་འདུག་ཨ་ཅེ། ད་ག་ཚོད་ཕྱིན་རེད། ལོ་70་ལོ་70་ཞུ་གོ་རེད་ད། ད་ནང་ཚོ་རྒྱ་གར་ས་ཐོག་དེ་རང་བཙན་མ་རག་པ་བྱེད་ད་ད་ལྟ་དེ་ཞུ་གོ་རེད་ད། འདི་འདྲའི་སེམས་ཤུགས་ངས་མཐོང་མ་སོང་། ང་ཚོ་བོད་པ་ལ་དངུལ་མེད་པ་སུ་ཞིག་དངུལ་ཡོད་རྒྱུ་ཡག་པོ་དེ་འདྲ་ཡོད་རེད་དཀོན་མཆོག་ཀ་རོ་10་15་དེ་འདྲ་ཡོད་དེ་འདྲ་ཀ་རོ་100་བྱེད་རྒྱུ་དེ་འདྲ་ཡོད་རེད། དངོས་གནས་ཡོད་རེད། བརྒྱ་ཆ་100་ཐམ་པ་ཡོད་རེད། དེ་འདྲའི་གི་གཅིག་གི་ད་དཀོན་མཆོག་སེམས་ཤུགས་ཤིག་སྐྱེད་བྱས་དཀོན་མཆོག་རང་བཙན་ཐོག་ལ་ང་གཅིག་དང་ན་ཡིན་ཟེར་གཅིག་གི་དོན་ཁ་ཅིག་ན་དཀོན་མཆོག་ཁོ་རང་ཡག་པོ་རེད་བ་བསམ་བློ་བཏང་ན། བོད་སྤྱི་པའི་དོན་དག་ལ་ཁོས་ཤུགས་རྒྱབ་ནས་ཁོས་དོན་པ་རོགས་གང་ལྟར། འདི་མེད་ན་མི་མང་མཉམ་ཞུགས་བྱེད་དང་མཉམ་ཞུགས་བྱེད་མེད་ན་འགྲོ་ཡ་ཡིན་འགྲོ་ངེས་ད་བརྒྱ་ཆ་100་ཡོད་རེད། ད་ཁ་ཤས་ཀྱི་དཔལ་འབྱོར་འདི་མ་འདང་ག་ཅིག་འགྲོ་ཐུབ་ཀྱི་མ་རེད། ད་ཅིག་སེམས་ཤུགས་ཡོད་ནའི་ཁོ་མེད་ན་བྱེད་ཡ་མི་འདུག་དེང་སང་དུས་ཚོད་ལ་སེམས་ཤུགས་ཡོད་པ་གཅིག་པོ་འགྲིག་མི་འདུག་ཁོ་དངུལ་བཏང་དགོས་ར། གང་ཟེར་ན་སྦག་སྦག་ཟེར་ན་འཕྲོ་བརླག་འགྲོ་ཟེར་གི་རེད། སྣུམ་བླུགས་འགྲོ་དགོས་ར། ས་ཆ་གཉིས་ཕ་ནས་ཕ་ཀི་ལོ་མི་ཊར་400་500་བཏང་ཚར་རྗེས་ལ་ཕ་གི་ཉལ་ས་དེ་ལས་རུམ་ལ་དངུལ་སྤྲད་ཕ་ཆུ་ཁ་ལག་ཟ་ཕ་བྱེད་དགོས་ར། ཚང་མ་འགྲོ་དགོས་ར། ད་འདི་དངུལ་བཏང་ཡ་དགོས་ར་མ་གཏོགས་གཞན་ཁྱེར་དགོས་ཡ་ཡོད་མ་རེད་བ། འོ་འདི་འདྲའི་བྱས་ནས་མཉམ་ཞུགས་བྱས་པ་ཡིན་ན་བརྒྱ་ཆ་100་ཐམ་པ། ད་ལྟ་ངས་ཞུ་ཡ་དེ་ག་རེད། འོ་འདི་གི་ད་ལྟ་ང་ཚོ་གི་དགའ་ཡ་དེ་འདི་ལ་དགའ་བསྡད་འདུག་བ། ད་ལྟ་བར་དུ་གཞོན་ནུ་ཕྱིན་ནས་གཞོན་ནུ་འགྲོ་བས་ན་གཞོན་ནུ་ཐེངས་གཉིས་གསུམ་ག་ཚོད་ཕྱིན་པ་ནས་མི་མང་དང་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ག་ས་ག་ནས་ཞལ་འདེབས་གནང་བྱས་འདུག་ཕྱིན་ཐེབས་ཐུབ་པ་རེད་བ། ད་ལྟ་ཇོ་ལགས་ཅིག་ཁོ་རང་གི་དེ་ཉེས་ཆད་དང་ཚང་མ་འདུག་ཁྲལ་ལས་ནས་བྲོས་ཅིག་ཕྱིན་ནས་གོམ་པ་དེ་སྟོམ་ལ་སྡིག་བརྒྱབ་ནས་ཟླ་བ་གསུམ་ཞིག་འགོར་ནས་རྡ་རམ་ས་ལ་ཕེབས་སོང་བ། དཀོན་མཆོག་དེ་ཚོས་མི་མང་རོགས་པ་བྱས་ནས་འདུག་ཕེབས་ཐུབ་པ་རེད། གང་ཅི། ཟ་ཡ་བཏུང་ཡ་དང་ག་རེ་ཡིན་ན་ཁོ་རང་ལམ་ཁ་ལ་ཐད་དུས་ཙམ་མི་ག་འདྲས་ཀྱི་ཞལ་འདེབས་རྒྱག་འདུག་འདི་འདྲས་ཀྱི་ཐོག་ནས་ཁོ་རང་འཚོ་བ་འདི་འདུག་འདུག་གོམ་པ་རྒྱག་གི་རྒྱག་གི་འདུག་སླེབས་འགྲོ་བ་རེད་ད། ཨ་ནི་སྦག་སྦག་དང་ད་ལྟ་ཅིག་དང་ང་ཚོ་ཕོ་གསར་ལོ་ཆུང་ཆུང་ཁོ་རང་ཨ་རྒན་ཁོ་རང་གི་དཔེ་མ་སྲིད་མི་སེམས་ཤུགས་ཆེན་པོ་རེད། གཞོན་ནུ་ནང་ནས། ལ་དྭགས་ནས་དཀོན་མཆོག་ང་ཚོ་ཁོ་མཉམ་དུ་ཐེངས་མ་གཅིག་སྐོར་ར་ཕྱིན་ནུབ་ར་བར་དུ་ཕྱིན་ཡོང་ན་སྦག་སྦག་ཁོ་རང་གི། དེ་2022་ལ་རེད། 22་ལ། 2022་ལ་རེད། རྩ་ཆེ་ལ་འགྲོ་ཡིན། རྩ་ཆེ་ལ་ཕྱིན་རེད། ང་རང་སྤུན་ཀྱག་བུ་དང་མཉམ་དུ་ཕྱིན། ས་འདི་ནས་སྦག་སྦག་བཏང་ཕྱིན། བོད་པའི་དར་ཆ་རྒྱ་གར་དར་ཆ་བཀར། ད་དེ་དྲི་བ་ཞིག་བསྐུར་སོང་ན་ང་ཚོ་འདི་རང་བཙན་ཐོག་ལ་ག་རེ་སྐད་ཆ་ཡིན་མིན་འདི་སྐད་ཆ་ཁོ་རང་ཚོ་ཤེས་ཀྱི་ཡོད། འོ་དེ་འདྲ་ཞིག་འགྲོ། ད་འདི་འདུག་ཁོ་གི་འདུག་ཟིན་ད་འདི་དེ་སྦེལ་ཀོབ་བར་དུ་སླེབས་སོང་ཁོ་རང་། ད་འདི་སྤྲོད་ཀྱི་སྦག་སྦག་ཞོན་ནས། ད་འདི་ཨ་རུ་ན་ཅལ་ད་ག་ས་གར་སྐོར་རྒྱབ་ཐུབ་ཉན་བྱས། དེ་འདྲ་རེད་ད། དེ་ཁོ་ཚོ་ཐད་རྒྱུ་དེ་མི་མང་གི་མཉམ་ཞུགས་དངུལ་རོགས་པ་བྱས་ནས་འདུག་ཐད་ཐུབ་ཀྱི་ཡོད་རེད་མ་གཏོགས། གཞན་མི་གཅིག་གི་འགྲོ་སོང་ལྟར་ག་འདྲ་ཞིག་འགྲོ་ཐུབ་རེད། འགྲོ་ཐུབ་མ་རེད་བ། ཁག་པོ་རེད་བ། རོགས་པ་ཞིག་མེད་པ་ཡིན་ན་སྦག་སྦག་ག་རེ་ནས་འཕྲོ་བརླག་དང་ག་རེ་མ་ཤོར་སྲིད་རེད་བ། འོ་དེ་འདི་ད་ངས་ད་ལྟ་ཞེ་དྲག་སྐད་ཤོད་མེད། ད་ཞུ་ཡས་ཏིག་ཏིག་ད་ག་རེད་བ། ཨ་ནི་ལག་པ་ཐལ་མོ་སྦྱར་ན་མ་ཞུ་རོགས་གནང་ཞེས། ཨ་ནི་གང་ཅི་འགྲོ་ངེས་དེ་འདྲ་བྱུང་པ་ཡིན་ན་དེ་འདྲས་ལ་ནི་མི་མང་གིས་མཉམ་ཞུགས་བྱས་ནས་ཨ་དཔལ་འབྱོར་ཐོག་ནས་རོགས་པ་བྱེད་རོགས་བྱེད་ཞུ་ཡས་ངས་འདི། འདི་བྱེད་ཐུབ་པ་ཡིན་པ་ན་འགྲོ་ཐུབ་ཀྱི་རེད། འགྲོ་ག་ཚོད་འགྲོ་ཐུབ་པ་ཡིན་ན་འདི་ག་ང་ཚོ་རང་བཙན་རག་ཡ་ལ་མགྱོགས་པ་ཡོད་རེད། ད་ལག་པ་གཅིག་གིས་ལག་པ་རྐྱང་རྐྱང་བསྡད་བྱས་ས་དེ་ལྟད་མོ་ལྟ་བསྡད། ཁང་པ་རྒྱག་ཡ་ལྟད་མོ་ལྟ་འདི་འདྲ་བསྡད་བསྡད་ན་རང་བཙན་སུས་ལེན་གི་རེད་ད། རང་བཙན་ལེན་གི་མི་འདུག་རང་བཙན་ལེན་གི་འདི་ནང་ལོགས་འཚོ་བ་ཅིག་ལེན་གི་ཡོད་ས་མ་རེད་བ། དེ་འདྲ་རྐྱང་རྐྱང་བྱེད་བསྡད་ན། ཁང་པ་གཅིག་ལ་གཅིག་རྩིག་བརྒྱབ་དུས་ཁོས་ཁང་པ་ཐོག་ས་ནས་ངས་ཁང་པ་ཐོག་ས་གསུམ་བསླངས་པ་ཟེར་དེ་ནས། ད་དཀའ་ལས་ཕྱི་རྒྱལ་ལ་རྒྱབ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 ་གང་ལྟར་འདི་ཁང་པ་བསླངས་བསྡད་རེད། སྟོང་པ་ས་སྟོང་པ་རྐྱང་རྐྱང་བསླངས་བསྡད་རེད། པེ་ཤ་པུ་ར་བསྡད་བྱུང་། རང་བཙན་ལ་དོ་སྣང་ཟེར་མི་འདུག་ད་བསམ་བློ་བཏང་པས་ན་དེ་འདྲའི་རྐྱེན་བྱས་ན་རང་བཙན་དོ་སྣང་ལས་མཐོང་མི་འདུག་ངས་དཀོན་མཆོག་ད་འོ་ན་མི་མང་ཚོ་འོ་ན་ཚང་མས་ཀྱི་ཤུགས་རྒྱག་འོར་དང་འོ་ན་ངས་དྲང་པོ་ཡིན་ད། ཨ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཙམ་ཕེབས། ད་ལྟ་ཁོང་ཕེབས་དུས་ཙམ་ག་འདྲ་འདུག་ཅིག་གཟིགས་དང་། སྐུ་བརྙན་ཡོད་རེད་ཁོ་རང་ལ་དཀོན་མཆོག་ག་ས་གར་ཕེབས་དུས་ཙམ་པ། རྒྱལ་ཁབ་ཚང་མར་དཀོན་མཆོག་ངའི་མི་འདི་འདྲའི་ཡག་པོ་ཡོད་གསུངས་ནས་འགྲོ་ཕེབས་ཀྱི་ཡོད་རེད་ད། ལུང་པ་གང་ག་ལ་དེ་འདྲ་ཅིག་ཕེབས་ཀྱི་ཡོད་རེད་ད། ངའི་མི་བཟང་པོ་ཡོད། ངའི་མི་ཡག་པོ་ཡོད། ངའི་མི་ལ་རོགས་པ་བྱེད་རོགས་བྱེད། དེ་འདྲ་གསུངས་ཐེབས་པ་ད་སྙིང་རྗེ་གི་མི་འདུག་དངོས་གནས་བསམ་བློ་བཏང་བས་ན། ཁོང་འདི་འདྲའི་ཐད་དུ་ང་ཚོས་ཤུགས་བརྒྱབ་ནས་རང་བཙན་དེ་གང་མགྱོགས་མགྱོགས་རག་ཡག་གི་ཐབས་ཤེས་དེ་ང་རང་ཚོ་མི་མང་གི་ལག་པ་ལ་རེད་བ། སྤྲོད་སྐད་འགྲོ་སྐད་འབོད་མང་ཅིག་སྤྲོད་ད། ཉི་མ་གཅིག་ཉི་མ་ཤར་གི་རེད། སྐྱིད་པའི་ཉི་མ། འདི་ཤར་དུས་ཙམ་པ་འདི་ན་དཔེ་བདེ་བ་ཡོད་མོད། སོ་སོ་རང་བཙན་སོ་སོ་རག་ཚར་ན་ག་ཚོད་སྐྱིད་པོ་རེད། འོ་དེ་འདྲ་ཨ་གཅིག་ད་འདི་བྱས་པ་རེད། གཅིག་ངས་ག་རེ་བྱས་ཡིན་ཟེར་ན། ད་བསམ་བློ་ཞིག་བཏང་ན་ང་རང་ཚོ་བོད་པའི་མི་གི་རེད་བ། སོ་སོའི་མི་ལ་ཡ་དམན་པའི་ཞེ་དྲག་བཏང་ཡ་མི་འདུག་ད། སོ་སོའི་མི་རིགས་དེར་ག་རེ་ནས་འཚོ་བ་ཡག་པོ་བྱེད་དགོས་རེད། བསམ་བློ་ཡག་པོ་བཏང་དགོས་རེད། ཡག་པོ་བཤད་དགོས་རེད། སྡུག་ཅག་བཤད་ཡ་ཡོད་མ་རེད། ང་རང་ཚོ་མི་ག་ཚོད་སྡུག་ཅག་ཡོད་ནའི་ར། འདི་སྡུག་ཅག་དེ་ལ་མི་མང་ཚང་མས་རོགས་པ་བྱས་ནས་མཉམ་ཞུགས་བྱས་ནས་སྐད་ཆ་བཤད་ཡག་པོ་བཤད་སྙིང་རྗེ། ང་ཚོ་བོད་པ་ཅིག་རེད། ང་ཚོ་ནང་པ་སངས་རྒྱས་མི་ཅིག་རེད་ཡ། མི་གཞན་དང་མ་འདྲ་བ་ང་རང་ཚོ་མི་རིགས་རང་རེད། ང་རང་ཚོ་མི་རིགས་ལ་ང་རང་ཚོ་སྡུག་ཅག་ལབ་བསྡད་ན་གཞན་པའི་མི་སྡུག་ཅག་ལབ་ཡིན་པ་རེད་བ། ཁ་ཅིག་ཏུ་སོ་སོའི་མི་ལ་སྡུག་ཅག་ལབ། ཕར་ཕྱོགས་མི་རྒྱ་གར་དེ་ཡག་པོ་འདུག་དཔེ་ཡག་པོ་འདུག་ག་རེ་ལབ་པ་ཆོ་མེད་རྒྱུ། དེ་མི་དེ་ཀླད་པ་ཐང་ཐང་ཡོད་མ་རེད་ཁོ་རང་ལ། ཁོ་རང་ཐང་ཐང་མེད་ཙང་གི་ཕར་ཕྱོགས་དེ་ཐང་པོ་བཟོས་ང་ཚོའི་མི་དེ་སྡུག་ཅག་བཟོས་པ་རེད། དེ་ཡག་པོ་མ་རེད། ཁོ་སྡུག་ཅག་ལས་བསླབ་བྱ་རྒྱབ་བཟོ་ལྟ་བཟོས་ཡོད་རེད་བ། འོ་ནས་མཚམས་དང་དེ་བརྡུངས་ནས་བཟོས་ནས་བཟོས་ཡོད་རེད། གལ་ཡོད་མ་རེད། ཁོ་སྡུག་ཅག་བཟོས་ཤར་བྱས་ཁོ་ལ་བསླབ་བྱ་རྒྱབ་ཀྱང་བསླབ་བྱ་དེ་འགྲོ་གི་རེད། ཁ་ཡ་མ་བྱེད་ཨ་ཤ་ཤེ། སྤང་གོ་དེ་ཁོ་དེ་འདྲས་རེད་ཨ་བེ་རོ། དེ་ལས་རྒྱ་གར་དེ་དྲག་འདུག་ག་རེ་ལབ་པར་ཆོ་མེད་རྒྱུ། རྒྱ་གར་ང་ཚོའི་མི་སེར་རེད་པས། ང་ཚོའི་མི་རེད་པས། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། དངོས་གནས་སུ་ང་ཚོའི་མི་ཁ་ཤས་ཁྱད་མཚར་འདུག་ད། རྒྱ་གར་ལ་གླུ་སོ་སོས་བཟོས་སོ་སོའི་མི་ལ་སྡུག་ཅག་བྱེད་བསྡད་འདུག་དཔེ་མ་སྲིད་སྡུག་ཅག་འདི་ཚོ། སོ་སོའི་མི་ག་འདྲའི་སྡུག་ཅག་ཡིན་ན་མི་རིགས་གཅིག་པ་རེད། རིགས་གཅིག་རེད། ཤེས་མདོག་གཅིག་རེད། འོ་འཚོ་བ་གཅིག་རེད། ག་རེ་ནས་དཀོན་མཆོག་གསུམ་ཆོས་ལུགས་གཅིག་རེད། ཚང་མ་གཅིག་རེད་ད། མི་ཚང་མ་ལ་པུ་ར་ཆོས་པུ་ར་སངས་རྒྱས་པུ་ར་གཅིག་པ་རེད་ལབ་རེད། གཅིག་པ་མ་རེད། སུས་བྱས་ལབ་མ་རེད། སངས་རྒྱས་གཅིག་པ་རེད། ཡིན་ནའི་ཆོས་ལུགས་དེ་ཁག་ཁག་སྤྲད་དགོས་རྒྱུ་མཚན་ག་རེ། ང་ཚོའི་ཡི་གེ་ཁག་ཁག་འདུག་ཁོ་ཚོའི་ཡི་གེ་ཁག་ཁག་འདུག་ཁོ་ཚོའི་ཀློག་སྟངས་ཁག་འདུག་ང་ཚོའི་ཀློག་སྟངས་ཁག་འདུག་དེ་སྔོན་མ་སངས་རྒྱས་ཀྱི་འགྲོ་སྟངས་ཤིག་བཟོས་ཤེས་པ། མི་མང་མི་ཚང་མ་གཅིག་རེད་བཟོས་མི་འདུག་ཁ་ཤས་ནག་པོ་ནག་རྐྱང་དེ་འདྲ་བཟོས་འདུག་ཁ་ཤས་དཀར་པོ་བཟོས་འདུག་ཁ་ཤས་བྷ་རའུན་བཟོས་འདུག་དེ་ཚོ་ག་འདྲས་བཟོས་པ་རེད། དེ་སོ་སོ་ཆོས་ལུགས་ཀྱི་ཁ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 ་ཏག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 ་བཞག་བཞག་ཡོད་རེད། དངོས་གནས། ཆོས་པ་གཅིག་བྱེད་དགོས་དེ་འགྲོ་སྟངས་ཁག་ཁག་ཁག་ཡོད་ད། འདི་ཧ་གོ་ཅེར་ད་ཁ་ཅིག་རེད་དོ། སངས་རྒྱས་ཚོ་ག་རེ་ཡིན་ན་ཕ་ཆོས་ཡིན་ན་རྒྱ་གར་ཡིན་ན་དབྱིན་ཇི་ཡིན་ན་ག་རེ་ཡིན་ན་སངས་རྒྱས་གཅིག་རེད་དོ། སངས་རྒྱས་གཅིག་མ་རེད་སུས་བྱས་ལབ་མ་རེད། གཅིག་ཡིན་པ་ཡིན་ནའི་ཁ་ཅིག་ཁག་ཁག་དོ། ནང་པ་ཟེར་ན་ཁག་ཁག་ཞིག་དོ། བུ་དིས་ཟེར་ན་ཁག་ཁག་ཞིག་དོ། ཀི་རི་ཤན་ལས་ཁག་ཞིག་དོ། ཇུ་ཨིཤ་ལས་ཁག་ཁག་དོ། ད་ཁོ་རང་ཚོ་ཡང་ཆོས་ལུགས་ཀློག་སྟངས་ཁག་ཁག་ཁག་ཡོད་རེད་བ། ཚང་མ་ལ། ང་ཚོའི་ཆོས་ལུགས་ཀློག་སྟངས་ཁག་ང་ཚོའི་ཡི་གེ་ཁག་ཁོ་རང་ཚོ་ཆོས་ལུགས་ཁག་ཡི་གེ་ཀློག་སྟངས་ཁག་རེད། ཡ། སངས་རྒྱས་གཅིག་ཡིན་པ་ཡིན་ནའི་འགྲོ་སྟངས་ཁག་ཁག་བཟོས་ཤེས་རོགས། འོ་དེ་ལ་དཔག་འགྲོ་གི་རེད་ཁོ་རང་ཚོ། ད་ཁ་ཤས་ད་ང་ཚོའི་བོད་པའི་གི་ཡང་ད་ནང་པ་སངས་རྒྱས་དེ་གཏིང་ཟབ་པོ་ཡོད་པ་ཁ་ཤས་ནང་པར་ཚུར་འགྱུར་གི་འདུག་ད། ག་ལེ་ག་ལེ་ཚུར་འགྱུར་གི་འདུག་དབྱིན་ཇི་ནས་ཚུར་ཡོང་གི་འདུག་འོ་འདི་འདྲའི་མཉམ་ཞུགས་བྱེད་ཐུབ་ཡས་ཀྱི་ནུས་པ་དེ་ང་ཚོས་ཕར་སྟོན་དགོས་རེད། ང་རང་ཚོ་མི་ལ་ང་རང་གི་ཡག་པོ་བྱེད་དགོས་རེད་སོ་སོ་གི། ག་འདྲ་ག་འདྲ་འདུག་བྱས་ནས་མི་རིགས་ལོ་མི་ཚེ་འདི་ནང་ལ་མི་རིགས་དེ་ང་རང་ཚོ་མི་རིགས་ནང་སླེབས་རེད་བ། ནང་པ་སངས་རྒྱས་མི་རིགས་ནང་སོ་སོའི་མི་རིགས་རེད་བ། སོ་སོའི་མི་རིགས་ལ་སྡུག་ཅག་ག་ཚོད་ཡིན་ཤ་ཚ་བྱེད་དགོས་རེད། མི་ཕལ་ཆེར་དེ་ང་ཚོ་མི་རིགས་མ་རེད་བ་ཡ། འདི་ལ་སྡུག་ཅག་སོ་སོའི་མི་རིགས་སྡུག་ཅག་ཕལ་ཆེར་དེ་ལ་ཡག་པོ་བྱས་ན་ཁྱབ་ཆུང་རེད་དེ་དངོས་གནས་བྱས་ན། ཁོ་ཚོ་ས་ཡོད་རྒྱུ་རེད། ཚང་མ་ཡོད་རྒྱུ་རེད། ཁོ་ཚོ་སྤང་དགོས་ནས་ག་རེ་ཡིན་ན་མེད་ན་ཁོ་ཚོ་ལུང་པ་ཡོད་རེད་བ། སྤང་དགོས་ཟེར་ན་ང་ཚོ་ལུང་པ་ཡོད་མ་རེད་ད། རྫིག་པོ་ཅིག་ཞུ་བ་བྱེད་ཁ་ཅིག་ད་དུང་ང་ཚོ་སྤང་དགོས་རེད། ང་ཚོ་ཕྱུག་པོ་རེད། ང་ཚོ་རྒྱ་གར་ཕར་འགྲིག་ད། ཤེས་འོ་ནས་ཁོ་ཚོ་ང་ཚོ་ཚུར་སྤྲད་དགོས་རེད། འོ་ན་བསམ་བཏང་ན་ང་ཚོ་སྐྱབས་བཅོལ་རེད། རི་བོ་ཆེ་རེད་བ། འོ་ན་བསམ་བཏང་བས་ན། ང་ཚོ་ཁོ་ཚོའི་ས་ཆར་འདུག་སེ་བསྡད་རེད་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་བར་འདུག་སེ་བསྡད་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་བྱས་ནས་ས་དེ་ད་ལྟ་སྐྱིད་པོ་བྱུང་བའི་དུག་ལོག་སྐྱིད་པོ་གོན་དུ་ཇུས་ཏོག་ཏོ་ཞིག་རྐུབ་གཡུག་ཡ་དང་གཞས་འཁྲབ་པའི་དུས་ཁོང་བཀའ་དྲིན་རེད་བ་དཀོན་མཆོག་འོ་འདུག་ཞུ་ཡ། ད་རྣམ་པ་ཚོ་ལ་ངས་ཞེ་དྲག་ཞུ་ཡ་སྐྱེ་མེད། ད་ད་ལྟ་བར་འདུག་ཡིན་རེད་བ། ནས་བསམ་བློ་བཏང་རོགས་བྱེད་ལ་ཡིན། འོ་ནས་ད་ང་ཚོ་སྐད་འབོད་འགྲོ་ཡ་དེ་གང་མགྱོགས་མགྱོགས་གང་མང་མང་ཞིག་འགྲོ་དགོས་འདུག་བསམ་བློ་བཏང་བས་ན། ཨ་ནི་ང་ཚོ་ད་ལྟ་འདུག་ལོ་འདི་ག་ཙམ་ལ་འགྲོ་གི་རེད། ཉིན་མོ་རྗེས་མ་གཞོན་སྐྱེས་ཅིག་ཡིན་ན་ང་ཚོའི་བར་ལ་གཞོན་སྐྱེས་ཕན་ཡོད་ར། ཁོ་རང་ཚོ་ནས་སེམས་ཤུགས་དེ་ག་རང་འཁྱེར་བྱས་མུ་མཐུད་ནས་འཐེན་ན་ཡག་པོ་ཞུ་འདུག་ཞུ་ཡ་ཡིན། འོ་འདི་ཐོག་ལ་ད་ངས་ད་ག་རང་ཡིན། དེ་ས་གནས་སྦེལ་ཀོབ་ནས་ངས་ད་གིན་ངས་གོང་དུ་ངས་ཞུས་ཚར་ཡིན། ད་ཡིན་ན་ག་རེ་ཡིན་ན་ད་ལྟ་ངས་ཞུ་ངེས་ད་རེད། ང་ཚོ་ཅིག་འགྲོ་དགོས་དུས་ཙམ་པ་ལས་འདི་ལས་དངུལ་གྱི་མཉམ་ཞུགས་བྱེད་དགོས་འདི་བྱེད་ཡ་དེ་མི་མང་ཚོ་གི་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། དངོས་གནས་ང་འགྲོ་ཡ་ནི་100%་ཡིན་ད། དངོས་གནས་ང་རང་རོགས་པ་ད་ཕོ་གསར་ད་ལྟ་གསུམ་ཞིག་རག་སོང་བ། ཁོ་རང་ལོ་ཆུང་ཆུང་གསུམ་ཞིག་འགྲོ་གི་ཡིན་ཤེས་ཀྱི་འདུག་ར་བ། དཔེ་ཇོ་ལགས་སྐུ་མཁྱེན་ང་ཚོ་འགྲོ་ཡ་ཡིན་ཟེར། ང་ཚོ་འདི་ནས་ཇོ་ལགས་ནང་བཞིན་སེམས་ཤུགས་ང་ཚོ་ལ་ཡོད། ང་ཚོས་རང་བཙན་ཐོག་ལ་འགྲོ་གི་ཡིན་ཟེར་ལབ་ནས་དེ་འདྲའི་ཕོ་གསར་གསུམ་ཞིག་རག་སོང་། ད་རག་པ་ཡིན་ནས་ད་སྐྱེ་མཚམས་དེ་ཡང་ག་རེ་བྱེད་འགྲོ་ཧ་གོ་མ་རེད། ང་ཚོའི་བོད་པ་མི་ཡང་ནམ་ཚ་འདི་ལྟར་ཞུགས་འདུག་བ། འོ་དེ་ད་དེ་སྦག་སྦག་བཏང་ནས་འགྲོ་དུས་ཙམ་དཀའ་ལས་ཡོད་རེད། ད་ལས་སླ་པོ་ཡོད་མ་རེད། ད་ཁ་ཤས་ཙམ་སྐྱིད་པོ་ཞིག་མཐོང་གི་རེད། སྐྱིད་པོ་ཁྱད་ཁྱད་མ་རེད། ཁྱོད་རང་ཚོ་ཅིག་བཏང་དང་ཆུ་ཚོད་5་བཏང་ཅིག་འགྲོ་དང་། ག་འདྲའི་དཀའ་ལས་འདུག་དཀའ་ལས་ཡོད་རེད་ད། འོ་དུས་དེ་ཙམ་ད་ངས་ཞེ་དྲག་གི་ཞུ་མེད་རེད། ད་ད་ག་རང་ཡིན་པ་བྱས་ཤི་རེད་བ། ད་ངས་ད་ལྟ་སྲིད་དང་བསམ་བློ་བཏང་ཡ་དེ་ངས་100%་གི་དམིགས་ཡུལ་ཏིག་ཏིག་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་མགྱོགས་པོ་བྱས་ནས་བོད་ལ་ཕར་ཕེབས་ཐུབ་ཡ་གི། འོ་དེ་འདྲའི་གི་སོ་སོའི་ཚོར་བ་ཞིག་སླེབས་སོང་། འདི་ཚོར་བ་དེ་སླེབས་ནས་ངས་སྐད་འབོད་འགྲོ་དགོས་དེ་རྒྱུ་མཚན་དེ་དེ་ཡིན། འདི་འདྲ་ཞིག་ང་ཚོ་དེ་མུ་མཐུད་འགྲོ་བ་ཡིན་ན་ཉིན་མ་གཅིག་དངོས་གནས་རྒྱལ་ཁབ་ཚང་མ་གིས་རུག་རུག་བྱས་ནས་ང་ཚོ་གི་བོད་ཟེར་མཁན་ས་ཆ་དེ་ལ་ཡ་ཨ་ནི་མི་ཁོང་ཚོ་ལ་ཡ་རང་བཙན་100%་སྤྲད་དགོས་འདུག་ང་ཚོས་ཀུ་ཤན་གཅིག་ཚོགས་འདུ་ཚོགས་གཅིག་བཤད་ན་མ་གཏོགས་རྒྱལ་ཁབ་ཉམ་ཆུང་དེ་ལ་གཅིག་བསམ་བློ་བཏང་དགོས་འདུག་ཟེར་ནས་འདི་འདྲའི་གི་གནས་ཚུལ་དེ་འདྲ་ཞིག་གོ་བས་ན་ག་ཚོད་སྐྱིད་པོ་རེད་ད། འགྲམ་ལ་སླེབས་ཚར་བ་དེ་ནི། ཨ་ནི་རྒྱལ་བ་དོན་རྒྱལ་ཚོ་ཁྱེད་ཁོང་ཨ་ནི་ཁོང་ཕ་གི་རྩེ་པོ་ཏ་ལ་འདུག་ཕེབས་ཐུབ་པ་དང་ཕ་གི་བཞུགས་ཁྲི་སྒང་བཞུགས་ནས་ང་ཚོ་འདི་ནས་མར་གཟིགས་ནས་ང་ཚོ་ལ་བཀའ་སློབ་གནང་ཡ་དང་ང་ཚོ་ཆོས་གནང་ཡ་དང་ག་ཚོད་སྐྱིད་པོ་ཡོང་གི་རེད་ད། འདི་ནང་བཞིན་གྱི་ཕ་གི་བོད་ལ་བཞུགས་མཁན་དེ་ག་ཚོད་སྒུག་བསྡད་རེད་སྙིང་རྗེ། ག་ཚོད་གྲོངས་ཡོད་རེད་ད་དེ་འདྲའི་ཐོག་ལ་ད་ལྟ་བར་དུ། ད་འདི་ཡིན་དུས་ང་ཚོ་འདུག་ལག་པ་གཅིག་ལག་པ་འདི་བསྡད་ནས་བསྡད་རྒྱུ་མི་འདུག་ད་འོ་ནས། འོ་ཤིང་སྡོང་སྐེ་རིང་པོ་དེ་འདྲ་བཏབ་སྒུག་བསྡད་ཡ་མི་འདུག་ད། སྤོ་ར་ནས་ཆུ་སྒུག་བསྡད་ཡ་མི་འདུག་ད། ག་འདྲ་ཤུགས་རྒྱག་དགོས་འདུག་ད། འོ་འདི་ཞུ་ཡ་རྣམ་པ་ཚོ། ད་ག་རང་ཡང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གི་མཉམ་ཞུགས་བྱས་ཅིག་ངས་ད་གིན་ཞུས་བཞག་ཡོད། ག་རེ་ཡིན་ན་མིན་ན་ད་ང་ཚོ་སྤྲོ་སྐྱིད་འགྲོ་ཡ་ལ་དངུལ་གྱི་རོགས་རམ་མེད་པས་ན་ཁག་པོ་ཞེ་དྲག་རེད། གཞོན་ནུ་ད་ད་ལྟ་ཕེབས་ཐེངས་ག་ཚོད་ནས་མཉམ་ཞུགས་དངུལ་གྱི་མཉམ་ཞུགས་བྱས་ནས་ཁོ་རང་ཚོ་འགྲོ་ཐུབ་ཀྱི་རེད་མ་གཏོགས་འདི་མེད་ན་འགྲོ་ཐུབ་ཀྱི་མ་རེད་བ། འོ་ཡང་མེད་ན། མི་ཚང་ཕྱུག་པོ་འདི་འདྲ་ཡོད་རེད། དཔེ་མ་སྲིད་རྒྱུ་ཆེན་པོ་འདི་ནི་འདི་འདྲའི་གི་རྩིས་ཤིག་ཡང་དང་བླངས་ཐོན་བྱས། འགྲོ་སོང་ངས་བཏང་གི་དང་སྣང་དག་ཁྱོན་མེད། འགྲོ་མཁན་མི་གཉིས་གསུམ་ག་ཚོད་འགྲོ་སོང་ངས་བཏང་དགོས་སོང་ནས་དེ་འདྲ་ཞིག་དངུལ་ཁོ་རང་ཚོ་གིས་བཏང་རོགས་བྱས་པས་ན། དཀོན་མཆོག་སྲོག་འགྲོ་བ་ནས་འགྲོ་གི་རེད། ང་ཚོ་དཀོན་མཆོག་ང་ཚོ་སྦག་སྦག་བཏང་འདི་ནས་ཕར་ཕྱིན་ཚར་རྗེས་ལ་སྲོག་སྤྲད་པ་དང་ཁྱད་པར་ཡང་མ་རེད། ད་རང་བཙན་ཐོག་ལ་འགྲོ་ཤེས་དུས་ཙམ་པ་ལ་ད། གཟུགས་པོ་ལ་ག་རེ་བྱེད་འགྲོ་ཡོང་ཧ་ལབ་ཐུབ་མ་རེད་བ། ལམ་ཁ་དེ་རྡུང་ཁ་རྒྱག་ཡོད་ག་རེ་བྱེད་བཤད་ཐུབ་མ་རེད་བ། མི་མི་རྟག་པ་ཟེར་དེ་ལབ་ཐུབ་མ་རེད་བ། འོ་འདི་འདྲ་བྱས་ནས་ད་ག་རེ་བྱེད་ན་བྱེད་བསམ་ནས་གཟུགས་པོ་བློས་བཏང་བྱེད་འགྲོ་གི་རེད་ད། དེ་འགྲོ་ཡ་ཐག་ཆོད་ཡིན་ཞེས་ཞུ་གི་ཡོད་རྣམ་པ་ཚོ་ཚང་མ་ལས། ད་རྣམ་པ་ཚོ་ངས་གོང་དུ་ཞུ་ཡ་རེད། མཉམ་ཞུགས་འདི་རེད། དངུལ་མཉམ་ཞུགས་བྱས་ད་རང་། འདི་འདྲའི་ཐོག་ལ་རྣམ་པ་ཚོ་གིས་འདི་འདྲའི་སེམས་ཤུགས་བརྒྱབ་ཡིན་ན་ཐུགས་རྗེ་གཟིགས། ངའི་མིང་ལ་བསྟན་འཛིན་རྡོ་རྗེ། ས་གནས་སྦེལ་ཀོབ་ཡོད་རེད་བ། ས་གནས་སྦེལ་ཀོབ་ཀུན་བདེ་ལགས་ཀྱི་ཚུལ་ལྡན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར། ང་ཡི་ལྷ་མོ་རྒྱལ་ལགས་ཀྱི་བུ། ད་ཁྱེད་རང་ཚོ་མཁྱེན་གྱི་རེད། ངས་ང་གདོང་པ་འདྲ་བོ་རེད་ཞུ་རེད། ཁོ་རང་ཡིན་ང་གཉིས་གཅིག་པ་རེད། འོ་དེ་རེད། འདི་ཡིན་དུས་ཙམ་པ་རྣམ་པ་ཚོ་གིས་ད་འདི་འདྲ་ཞིག་སེམས་ཤུགས་ཡོད་ནས་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་དཀོན་མཆོག་མཉམ་ཞུགས་དངུལ་གྱི་ཞལ་འདེབས་ཐོག་འདི་འདྲ་འགྲོ་སོང་འདི་འདྲའི་ཐོག་ལ་མཉམ་ཞུགས་བྱེད་མཁན་ཡོད་ན་ཐུགས་རྗེ་གཟིགས། རྣམ་པ་ཚོ་གིས་འདི་ཁོ་རང་འདི་འགྲོ་ཡ་དེ་ཁོ་ཚོ་རོགས་པ་གཉིས་གསུམ་ག་ཚོད་ཡོད་པས་འགྲོ་མཁན་འདུག་རང་བཙན་ཐོག་ལ་འགྲོ་གི་ཡོད་བསམ་བསམ་ཤེས་དེ་འདྲ་དྲན་བྱས་འདི་གནང་པ་ཡིན་ན་ངས་གནང་རྒྱུ་སུ་ཡིན་ན་འདི་ཐོ་རྒྱག་པོ་ར་བྱས། ཐོ་རྒྱག་ཚང་མ་བྱས་ར་བ། རྗེས་སུ་ད་ཐོག་ཏུ་པོ་ར་ང་ཚོ་འགྲོ་ཡ་གྲ་སྒྲིག་ཅིག་ཆུ་ཚ་ཚ་པོ་ར་རི་ཚར་བ། འདི་ག་ལ་པར་ཞིག་རྒྱབ། ནི་ངས་ཐོ་དེ་འདི་པོ་ར་ཀློག་ཤེས། གནང་ངེས་སོན་འདི་ཀློག་འདི་ངའི་ཡུ་ཊུབ་ནང་ཕར་བཀྲམ་ཞིག་ཁྱེད་རང་ཚོ་ནས། འོ་ཡ་ཕེ་སི་བུག་དང་འདི་ག་རེ་ཟ་ཨིན་སི་ཊ་གྷ་རམ། ཨ་ནི་གང་ལྟར་ད་མང་པོ་ཞིག་མེ་སེ་ཇི་དང་མང་པོ་ཞིག་ར་དེ་འདྲ་ལ་པུ་ར་བཀྲམ། ཨ་ནི་ང་ཚོ་ཤོག་གུ་དེ་ཨིན་ཇི་གི་གཅིག་བཟོས། ཧིན་དི་གི་གཅིག་བཟོས། ཨ་ནི་བོད་ཡིག་གཅིག་བཟོས། ཤོག་གུ་གསུམ་བཟོས། ད་གནས་ཚུལ་ག་རེ་ཡིན་མེད་ཐོག་ལ་ང་ཚོ་འདི་ག་འདྲས་ད་བྲིས་དགོས་ར། གནས་ཚུལ་འདི་ག་བྲིས་ག་རེ་ཐོག་འགྲོ་གི་མེད། ང་ཚོ་རང་བཙན་ཐོག་ལ་འདི་བྱས། རང་བཙན་ཐོག་ལ་ག་འདྲས་ཞིག་འགྲོ་གི་མེད། ག་རེ་བྱུང་མ་སོང་འདི་གནད་དོན་པུ་ར་བྲིས་བྱས་ཨ་ནི་ང་ཚོ་འགྲོ་ཡ། འོ་འདུག་བྱས། རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། དངོས་གནས་ད་བར་དུ་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་གྱིས་འདུག་ཐལ་མོ་འདུག་གི་ཐལ་མོ་འདི་གི་ཁོང་གི་ཐལ་མོ་འདི་འདྲ་ཞིག་གི་བཀའ་དྲིན་གྱིས་རྒྱ་གར་གཞུང་ད་ལྟ་ང་ཚོ་བར་དུ་ད་ལོ་70་བར་དུ་བཞག་ཡོད་ད་ས་ཆ་དེ་ལས། འོ་འདི་འདི་མི་ཚོ་ཚང་མ་གཉིད་སད་རོགས་བྱེད་ཞུ་ཡ། གཉིད་སད་ནས་གང་མང་མང་བྱུང་ཚེ་སྐད་འབོད་དེ་སྐོར་ར་འགྲོ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཞུ་ཡ། འདི་འདི་ད་ལན་ངས་གོང་དུ་འགྲོ་ཡ་ད་ག་རེ་ཡིན། ངས་རྣམ་པ་ཚོ་ལ་ཡ་དངུལ་གྱི་མཉམ་ཞུགས་བྱས་པ་ཡིན་ན་ང་ཚོ་100%་འགྲོ་ཐུབ་རེད་ལས། གལ་སྲིད་མཉམ་ཞུགས་དེ་མ་བྱུང་བ་ཡིན་ན་ཁག་པོ་ཞེ་དྲག་འགྲོ་ཐུབ་མ་རེད། འོ་འདི་ངས་ཁ་བསྡུར་ཞུ་ཡིན་རྣམ་པ་ཚོ་ལ། འོ་ད་ག་རེད། འགྲོ་བ་ཡིན་ན་སྤྱི་ཟླ་4་པའི་ཏ་རིག་10་15་བར་འགྲོ་ཡ་ཡིན་མ་གཏོགས་འདི་སྔོན་ལ་རྣམ་པ་ཚོ་བསམ་བློ་བཏང་ནས་མཉམ་ཞུགས་ག་འདྲ་བྱེད་དགོས་མེད་འདི་ཁྱེད་རང་ཚོའི་ལག་པ་རེད། འོ་ད་གར་ཞུས། ཨ་ནི་ཁ་པར་ནམ་བར་དང་འདུག་སེ་བྲིས་མ་དགོས་ཤིང་ང་རང་ཁ་ནས་ཅིག་བཤད་བཞིན་འགྲིག་གི་རེད་བ་ཁྱེད་རང་ཚོ་ལས། ད་ཡིན་ནའི་ངས་བྲིས་བཞག་བྲིས་ནས་ངས་འདུག་སེ་གི་རྗེས་ལ་ངས་རྣམ་པ་ཚོར་འདུག་སེ་བཏང་ཞིང་ཁ་པར་ནམ་བར་དང་ང་རང་གི་ཨི་མེལ་ཨེ་ཌི་རེ་སི་དང་ག་རེ་ཡིན་མིན་ཚང་མ་འདུག་སེ་བཏང་གི་རེད་བ། རྣམ་པ་ཚོ་གི་འདི་གའི་ཐོག་ལ་ཡང་རྣམ་པ་ཚོ་གི་འགྲེལ་བཤད་རྒྱག་ཡོད་ན་འགྲེལ་བཤད་དེ་ལན་དེ་དྲི་བ་དགོས་ཡོད་ན་དྲི་བ་དེ་ཐོག་ལ་ངས་ལན་རྒྱག་གི་ཡིན་རྣམ་པ་ཚོ་ལ། འོ་འདུག་སེ་ཞུ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་ཨེ་ཀའུན་ཊི་དང་ཚང་མ་འདུག་སེ་བཏང་ཡིན། རྣམ་པ་ཚོ་ཨ་ནི་འདི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡིན། འདི་ངས་འགྲོ་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཚེ་རྫོགས་ད་ཏན་ཏན་བརྒྱ་ཆ་100་འགྲོ་ཡིན་ད་ང་ལུས་པོ་ག་རེ་བྱས་ནས་ཁྱད་པར་མི་འདུག་ད་ལོ་ནི་སླེབས་ཚར་སོང་། ལོ་63་མཐའ་མ་དེ་འགྲོ་གི་ཡིན་ཟེར་ཡོད། འདི་ལ་ང་རང་སྲོག་འགྲོ་ནས་འགྲོ་ག་རེ་བྱས་ནས་ཤེས། ད་མི་མང་ཁྱེད་རང་ཚོ་གི་མཉམ་ཞུགས་བྱས་ད་ག་རེ་ངས་གོང་དུ་ཞུས་པ་ནང་བཞིན། ད་ཕྱག་དངུལ་དེ་ཁྱེད་རང་ཚོ་གི་རང་བཙན་ཐོག་ལ་འདི་འདྲ་ཞིག་འགྲོ་གི་ཡོད་རེད། འདི་ཐོག་ལ་ཁྱེད་རང་ཚོ་རོགས་པ་གནང་པ་ཡིན་ན་ང་ཚོ་100%་འགྲོ་ཡ། ད་མི་གསུམ་བཞི་ག་ཚོད་རག་པ་ཡིན་ནས་དེ་ག་ཁ་ཤས་འགྲོ་གི་ཡིན་ལབ་མཁན་དེ་མི་གསུམ་ཙམ་ད་དུང་བྱུང་སོང་། འདི་ནས་འདི་སྤྱི་བཏང་དཔེ་མ་སྲིད་ཡག་པོ་འདུག་ལབ་ནས་འགྲོ་མཁན་གསུམ་བྱུང་སོང་ར། ད་འགྲོ་མཁན་གསུམ་དེ་ཡང་ངས་འགྲོ་གི་རེད་ཟེར་ན་གཏན་འཁེལ་ཐུབ་མ་རེད། སྐྱེ་མཚམས་ལ་ཁ་ཤས་ང་ཚོ་བོད་པ་དེ་ཡང་ཅིག་ང་ནང་གི་ཕ་མ་གི་ཨ་མ་གི་ཅིག་ཅིག་ན་ཤ་ཅིག་རེད་དེ་འདྲའི་འདྲ་བོ་དོན་ཡང་ཉེན་ཁ་འདུག་ཨ། འོ་དེ་འདྲའི་དུས་ཁག་པོ་ཞིག་རེད་བ། འོ་ནས་ད་ད་ཏན་ཏན་ཁྱད་ཞིག་རེད་བ། དེ་ཡིན་དུས་ཙམ་པར་རྣམ་པ་ཚོ་ཚང་མས་བསམ་བློ་བཏང་རོགས་བྱེད་ལེ། འོ་ད་ག་རེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 འོ་ད་ག་རེད་ཡིན། གོང་དུ་ངས་བཟོས་བྱས་འདི་པུ་ར་འཕྲོ་བརླག་འགྲོ་ཞིག་ར། ད་ལྟ་ངས་བསྐྱར་དུ་ངས་འདུག་སེ་ནས་རྣམ་པ་ཚོ་ལ་འགྲོ་དགོས་རྒྱུ་མཚན་དང་འགྲེལ་བཤད་པུ་ར་འདུག་སེ་སྐྱོན་བྱས་ཡོད། འདི་རྣམ་པ་ཚོ་གསན་ནས་འདི་ཐོག་ལ་རྣམ་པ་ཚོ་རྒྱབ་སྐྱོར་ག་ཚོད་ནས་ཁྱེད་རང་ཚོ་གནང་རོགས་བྱེད། ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་ང་ཚོ་རྒྱ་གར་ས་ཐོག་བཞུགས་མཁན་ཚང་མ་ལོ། འོ་འདུག་ཟེར་ན་ཨ་ནི་མི་ཚང་གཅིག་གཉིས་ཅིག་ཡང་ཁོ་རང་ཚོ་གི་རྒྱབ་སྐྱོར་ད་ག་རེ་ཡིན་གཞན་དག་དགོས་མ་རེད། ཁོ་རང་ཚོ་བྱེད་ཀྱི་ཡིན་ལབ་ཡིན་ན་ཡང་འདི་ལས་བསྔགས་བརྗོད་ཡོད་ཞུ་ཡ་ཡིན། འོ་ད་ག་རེ་བཀྲ་ཤིས་བདེ་ལེགས།